པ་འདི་ཐེལ་ཙེའི་འབའ་རྫས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་ལྷ་འདྲེ་གདོན་བགེགས་ཟེར་བར་འཐབ་འཛིང་བཏང་པ། ལྷ་སར་ལྷ་འདྲེ་གདོན་བགེགས་ཟེར་བ་ཁྲོམ་སྐོར་ལ་ཁྲིད་དེ། དགག་པ་དང་འཐབ་འཛིང་བྱེད་ཐེངས་དང་པོ་དེ། 1966་ལོའི་ཟླ་བ་8་པའི་ཚེས་27་ཉིན་རེད། ཉིན་དེར། གཞུང་ཕྱོགས་ཀྱི་གཅིག་གྱུར་བཀོད་འདོམས་འོག་ལྷ་ས་གྲོང་ཁྱེར་ཁོངས་ཀྱི་གྲོང་མི་ལྷན་ཁང་ཁག་གི་ཧུར་བརྩོན་ཅན་དང་། གྲོང་མི་དཀྱུས་མ་སྒྲིག་འཛུགས་བྱས་ཏེ། སོ་སོའི་ཁོངས་གཏོགས་ཀྱི་ལྷ་འདྲེ་གདོན་བགེགས་ཟེར་བ་ཁྲོམ་གཞུང་ལ་ཁྲིད་ནས་འཐབ་འཛིང་བཏང་པ་དང་། དེ་རྗེས་ཚང་མ་གཙུག་ལག་ཁང་གི་གསུང་ཆོས་ར་བར་འདུ་འཛོམས་བྱས་ཏེ། དགག་པ་དང་འཐབ་འཛིང་བྱས་ཡོད་པ་རེད། འདིར་འདྲ་པར་ཁག་ཅིག་ཡོད་པ་འདིའི་ཐོག་ནས། རྣམ་པ་སྣ་ཚོགས་ཀྱི་ལྷ་འདྲེ་གདོན་བགེགས་ཟེར་བ་ཡོད་པའི་ནང་། གཙོ་ཆེ་བ་ཆོས་ཕྱོགས་ཀྱི་མི་སྣ་དང་། གཞུང་རྙིང་པའི་དཔོན་རིགས། ཚོང་པ། དམག་དཔོན་རྙིང་པ། གྲོང་གསེབ་ནང་གི་མངའ་བདག་མངའ་ཚབ་ངོ་མ་བཅས་ཚུད་ཡོད། དེ་དག་ཁག་སོ་སོ་མང་ཚོགས་ཀྱི་ཚོགས་ཆེན་ཐོག་ཁྲིད་དེ། མཉམ་དུ་དགག་པ་དང་འཐབ་འཛིང་བཏང་བ། ཁྲོམ་སྐོར་ལ་ཁྲིད་བཞིན་དུ་དགག་པ་དང་འཐབ་འཛིང་བཏང་བ། ཡང་། གྲོང་མི་ལྷན་ཁང་གིས་མང་ཚོགས་སྒྲིག་འཛུགས་བྱས་ཏེ། རིམ་པ་བཞིན་དགག་པ་དང་འཐབ་འཛིང་བཏང་པ་བཅས། གཞི་ཁྱོན་མི་འདྲ་བའི་བྱེད་སྟངས་བརྒྱུད། སྡུག་སྦྱོང་ཚད་མེད་མྱོང་དགོས་བྱུང་བ་རེད། དུས་ཚོད་ནི། 1966་ལོའི་ཟླ་བ་8་པའི་ཟླ་མཇུག་ནས་ཟླ་བ་9་པ་བར་རེད། དེའི་སྐབས་དར་སྲོལ་ཡོད་པའི་ཆབ་སྲིད་ཀྱི་ཐ་སྙད་ཀྱིས་མཛེས་རྒྱན་སྤྲས་ནས་བརྗོད་པ་བཞིན། འདི་ནི་མང་ཚོགས་ཀྱིས་སྲིད་དབང་སྒེར་འཛིན་བྱེད་པའི་ཐབས་ལམ་ཐོག་ནས། འབྱོར་མེད་གྲལ་རིམ་སྲིད་དབང་སྒེར་འཛིན་གྱིས་སྟོབས་ཆེའི་འཇིགས་སྣང་སྐུལ་བའི་ནུས་པ་མངོན་པ་དེས། བོད་མི་ཡོངས་ལ་ཏན་ཏན་སློབ་གསོ་གཏིང་ཟབ་ཅིག་ཐེབས་ཡོད་ཀྱི་རེད། དོན་དངོས་ཐོག་མུ་མཐུད་དགག་པ་དང་འཐབ་འཛིང་བྱས་པའི་དུས་ཡུན་ནི། ཟླ་བ་གསུམ་བཞི་ཙམ་འགོར་བ་དང་། རྗེས་སུ་ཤོག་ཁའི་རང་བཞིན་གྱི་འཐབ་རྩོད་བྱེད་པའི་དབང་གིས། གཅིག་ནས་གཅིག་བརྒྱུད་དེ་ཤོག་ཁག་གཉིས་ཕན་ཚུན་མུ་མཐུད་འཐབ་རྩོད་བྱེད་ཀྱི་ཡོད་པ་དང་། ད་དུང་ལྷ་འདྲེ་གདོན་བགེགས་ཟེར་བ་རྣམས་ཕྱོགས་གཅིག་ལ་བསྒྲིལ་ཏེ། ཚོགས་ཆུང་བཙུགས་ནས་གྲོང་མི་ལྷན་ཁང་གིས་དུས་ཡུན་རིང་པོའི་ནང་ངལ་རྩོལ་དང་སློབ་གསོ་བྱེད་དུ་བཅུག་པའི་མཇུག་འབྲས་ནི། སྨྱོ་ཡག་སྨྱོ་བ་དང་། ནད་པ་ཆགས་པ། རྐྱེན་འདས་ཕྱིན་པ་བཅས་བྱུང་ཡོད། འདྲ་པར་ཐོག་གི་མི་ཁག་ཅིག་དུས་ཚོད་འདིའི་སྐབས་འདས་གྲོངས་ལ་སོང་ཡོད་པ་དང་། མི་ཁག་ཅིག་ནི་ལོ་འགའ་ཤས་སྔོན་འདས་གྲོངས་ལ་སོང་ཡོད། ད་ལྟ་བར་གསོན་པོར་གནས་ཐུབ་པ་མང་པོ་མེད་ལ། འཚོ་གནས་ཐུབ་པའི་ནང་མི་ཁ་ཤས་བོད་ནས་ཁ་བྲལ་ཏེ་ཕྱི་རྒྱལ་ལ་བསྐྱོད་ཡོད་པ་རེད། བོད་ལ་སྡོད་མཁན་ཚོ་ནི་ཡང་བསྐྱར་ཕོག་ཐོབ་ཆེན་པོའི་དཔོན་རིགས་བྱེད་རྒྱུ་བྱུང་སྟེ། འཐབ་ཕྱོགས་གཅིག་གྱུར་བྱེད་ཡུལ་ཆགས་ཡོད། ཁོ་ཚོ་ནི་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་མི་ཚོགས་ཆེན། ཆོས་དོན་ལྷན་ཁང་བཅས་སོ་སོར་ལས་བགོས་བྱས་ཡོད་པས། འདི་ནི་ཕྱིར་བཏོན་པའི་མེ་ཏོག་བུམ་པ་ལྟར་མིན་ན། གཞུང་སྐུལ་སྒེར་གཅོད་ཀྱི་མགྲིན་ཚབ་པ་རང་རེད། མི་ཚོགས་ཆེན་པོ་ཡོད་པའི་ལྷ་ལྡན་གཙུག་ལག་ཁང་གི་གསུང་ཆོས་ར་བ་འདི། ལྷ་འདྲེ་གདོན་བགེགས་ཟེར་བར་དགག་པ་དང་འཐབ་འཛིང་གཏོང་སའི་ཚོགས་ར་ཆེན་པོ་ཞིག་ཆགས་ཡོད། འདི་དང་འདྲ་བའི་གནས་ཚུལ་སྐབས་དེ་དུས་རྟག་ཏུ་ཐོན་གྱི་ཡོད། གཡོན་ངོས་ཀྱི་འདྲ་པར་འདིར་ཞིབ་ཚགས་ངང་བལྟས་ན། གལ་ཆེའི་ཞིབ་ཆའི་གནས་ཚུལ་མང་པོ་ཞིག་མཐོང་ཐུབ་པ་སྟེ། སྡིངས་ཆ་མཐོ་པོ་འདིའི་དཀྱིལ་ལ་མའོ་ཙེ་ཏུང་གི་འདྲ་པར་དང་། དེ་བཞིན་འཕྲེད་སྦྱར་ཞིག་བཀལ་ཡོད་པ་དང་། མའོ་ཡི་འདྲ་པར་གྱི་གཞོགས་གཉིས་ལ་རྒྱ་ཡིག་དང་བོད་ཡིག་འདི་གཞུང་དང་འཕྲེད་ལ་བྲིས་པའི་ནང་། རླབས་ཆེན་གྱི་གཙོ་འཛིན་མའོ་ཁྲི་ལུགས་བརྟན་པར་ཤོག་ཟེར་བ་དང་། རླབས་ཆེན་གྱི་རྒྱ་ནག་གུང་ཁྲན་དམར་ཤོག་ཚོགས་པ་ཁྲི་ལུགས་བརྟན་པར་ཤོག་ཟེར་བྲིས་ཡོད། ཡང་འཕྲེད་སྦྱར་སྟེང་རྒྱ་ཡིག་དང་བོད་ཡིག་ཐོག་འཐབ་འཛིང་ཚོགས་ཆེན་ཟེར་བྲིས་འདུག་ལ། འཕྲེད་སྦྱར་གྱི་འཁྲིས་དང་དེ་བཞིན་གཤམ་འོག་ལ་མའོ་ཡི་འདྲ་པར་མང་པོ་འདུག་སྡིངས་ཆ་མཐོ་པོ་འདིའི་སྟེང་ཏག་ཏག་ལྷ་འདྲེ་གདོན་བགེགས་ཟེར་བའི་དེ་སྔའི་སྐུ་དྲག་དཔོན་རིགས་བཞི་ལ་དགག་པ་འཐབ་འཛིང་བཏང་བཞིན་ཡོད་པ་དང་། མི་རེ་ལ་དམར་སྲུང་དམག་གཉིས་ཀྱིས་བསྣུན་ནས་འདུག་སྡིངས་ཆའི་དཀྱིལ་གྱི་ཅོག་ཙེའི་སྟེང་སྐད་དུང་བཞི་འདུག་ལ། སྡིངས་ཆའི་གཡས་གཡོན་གྱི་ཐོག་སྟེང་ཟུར་དེར་སྐད་པར་ཆེན་པོ་ཞིག་འདུག་ཡང་གཡས་ཕྱོགས་ཀྱི་གྱང་སྟེང་དུ་ཡིག་ཆེན་ཚགས་པར་ཆེ་ཆུང་འདྲ་མིན་དང་རིང་ཐུང་འདྲ་མིན་ཡོད་པ་སྦྱར་འདུག་ཡང་འདྲ་པར་འདི་གཉིས་ཀྱི་ཐོག་དོ་སྣང་དགོས་པའི་གནད་འགག་གཉིས་ཡོད་པ་སྟེ། གཅིག་ནི། འཐབ་འཛིང་གཏོང་ཡུལ་གྱི་མདུན་འདིར་ཉུང་མཐར་མི་གཉིས་ཀྱིས་པར་ལེན་བྱེད་ཀྱི་ཡོད་པ་དང་། གཅིག་གིས་བརྙན་པར་ལེན་པ་དང་། གཅིག་གིས་འདྲ་པར་ལེན་གྱི་འདུག་གཉིས་པ་འདི་ཡང་གལ་ཆེན་པོ་ཡིན་པ་སྟེ། འདྲ་པར་གྱི་གཡོན་ཕྱོགས་སྒང་གི་ཟུར་དེར། གསུང་ཆོས་ར་བ་དང་འབྲེལ་ནས་ཡོད་པའི་དགོན་པའི་འཛུགས་སྐྲུན་གྱི་ཐོག་བརྩེགས་གཉིས་པའི་རྩིག་ཟུར་ལ། ཉུང་མཐར་ཡང་ཞྭ་མོ་གྱོན་པའི་སྐྱེས་པ་གསུམ་ལངས་ནས་ཡོད་པའི་ནང་། བཅིངས་འགྲོལ་དམག་གི་དམག་ཞྭ་ཡིན་མིན་ཤེས་ཀྱི་མི་འདུག་སྒྲིག་ཆས་གྱོན་ཡོད་པས། དེ་བཅིངས་འགྲོལ་དམག་གི་དམག་ཆས་ཡིན་ནམ། ཁོ་ཚོས་དགག་པ་འཐབ་འཛིང་གཏོང་ཡུལ་གྱི་ཚོགས་ར་དངོས་ལ་ལྟ་བཞིན་འདུག་དེའི་ནང་གི་མི་གཅིག་གིས་རྒྱབ་ལག་བྱས་ཏེ་ལངས་ནས་ཡོད་པ་དེར། རྒྱ་ནག་དམར་ཤོག་གཞུང་གི་དབང་འཛིན་པའི་བྱེད་སྟངས་ཤིག་ལྡན་འདུག་པས། དེར་བརྟེན། མི་གསུམ་པོ་དེ་རྣམས་ཀྱིས་དགག་པ་འཐབ་འཛིང་བྱེད་སར་བལྟས་ནས་འདུག་ཟེར་བརྗོད་པ་ལས། ཁོ་ཚོས་དགག་པ་འཐབ་འཛིང་གཏོང་སར་བཀོད་འདོམས་དང་སྟངས་འཛིན། ལྟ་ཞིབ་བྱས་ནས་འདུག་ཅེས་བརྗོད་ན་དེ་བས་འཚམ་པ་འདུག་དེང་སང་ཡང་པར་ལེན་མཁས་ཅན་ཡིན་པའི་བདེ་མོ་དབང་ཕྱུག་རྡོ་རྗེས། ཕ་མ་གཉིས་ཐོག་མར་ཁྲོམ་སྐོར་ལ་འཐབ་འཛིང་བྱེད་པར་ཁྲིད་པའི་དུས་ཚོད་གསལ་པོ་ངེས་ནས་འདུག་དེ་ཡང་ནོར་བུ་གླིང་ཁའི་མིང་ལ་མི་དམངས་སྤྱི་གླིང་ཟེར་བསྒྱུར་བའི་སྔོན་གྱི་ཉིན་མོ་སྟེ། 1966་ལོའི་ཟླ་བ་བདུན་པའི་ཚེས་27་ཉིན་རེད། ཁོང་གི་པཱ་ལགས་བདེ་མོ་བློ་བཟང་འཇམ་དཔལ་ལུང་རྟོགས་བསྟན་འཛིན་རྒྱ་མཚོ་ཞུ་བ་ནི་སྐད་གྲགས་ཡོད་པའི་བདེ་མོ་སྐུ་ཕྲེང་10་པ་མཆོག་རེད། བདེ་མོ་རིན་པོ་ཆེ་ནི་བོད་བརྒྱུད་ནང་བསྟན་གྱི་རྩ་ཆེའི་བླ་སྤྲུལ་གྲས་ཤིག་རེད། ལྷ་སར་སྐད་གྲགས་ཡོད་པའི་བསྟན་རྒྱས་གླིང་དགོན་པའི་དགོན་བདག་ཡིན་ཞིང་། བདེ་མོ་སྐུ་ཕྲེང་དྲུག་པ་དང་བདུན་པ། དགུ་པ་བཅས་ཀྱིས་དེ་སྔོན་བོད་ཀྱི་སྲིད་སྐྱོང་གནང་མྱོང་ཡོད། བདེ་མོ་རིན་པོ་ཆེ་སྐུ་ཕྲེང་10་པ་ནི་བོད་ཀྱི་ལོ་རྒྱུས་ཐོག་འདྲ་པར་ལེན་མཁན་སྔ་ཤོས་དང་བོད་ཀྱི་པར་པ་མཁས་ཤོས་ཀྱང་ཆགས་ཀྱི་ཡོད། འདྲ་པར་ཐོག་དགུང་གྲངས་66་ལ་ཕེབས་པའི་བདེ་མོ་རིན་པོ་ཆེ་ཡི་དབུ་ལ་དབུ་ཞྭ་མཐོ་པོ་གཡོགས་པ་དང་། དེའི་སྟེང་བོད་ཡིག་གིས་འདི་ལྟར་བྲིས་ཡོད་པ་སྟེ། ལོག་སྤྱོད་ཀྱི་ཞིང་བྲན་བདག་པོ་བསྟན་འཛིན་རྒྱ་མཚོ་རྩ་མེད་མཐར་ཕྱིན་གཏོང་རྒྱུ་ཞེས་དང་། བྲང་ཁོག་མདུན་གྱི་པར་ཆས་འདི་ཁོང་གི་ནག་ཉེས་ཀྱི་དཔང་རྟགས་ལ་འཁྱེར་ཡོང་སྟེ། ཁོང་ནི་ཕྱི་རྒྱལ་དང་ངན་འབྲེལ་བྱེད་མཁན་གྱི་ལོག་སྤྱོད་པ་ཞིག་ཡིན་པར་གསལ་བརྡ་བྱས་ཡོད། དོན་དངོས་ཐོག་ཧྲང་ཧའེ་56་རྟགས་ཅན་གྱི་135་པར་ཆས་འདི་ཁོང་གི་བུ་དབང་ཕྱུག་རྡོ་རྗེ་རེད། བདེ་མོའི་གསང་ཡུམ་གྱིས་རྩམ་ཁུག་ནང་སྦས་གནང་ཡོད་ཀྱང་། གྲོང་མི་ལྷན་ཁང་གི་དམར་སྲུང་དམག་གིས་ཁྱིམ་ལ་སྔོག་བཤེར་བྱེད་སྐབས་ཐོན་ཡོད་འདུག་ཡང་བདེ་མོ་རིན་པོ་ཆེ་སྐུ་སྒེར་གྱི་སྤུས་ལེགས་པར་ཆས་ཆ་ཚང་ལས་དོན་རུ་ཁག་གིས་སྔ་ས་ནས་གཞུང་བཞེས་བཏང་ཚར་བ་རེད། ཁོ་ཚོས་རྒྱུ་མཚན་བརྗོད་ཡ་ལ། པར་ཆས་ནི་གསང་མྱུལ་གྱི་ཉེས་པ་གསོག་པའི་ལག་ཆ་རེད་ཟེར་བ་དང་། པར་ཆས་དེ་ཚོའི་ནང་ནས་པར་ཆས་གཅིག་ནི་རུས་མིང་ལ་ཡན་ཟེར་བའི་ལས་དོན་རུ་ཁག་གི་འགོ་ཁྲིད་དེས་སྒེར་གཅོད་བྱས་ཏེ་རྩ་བ་ནས་སྤྲད་མེད་པ་རེད་འདུག་དགུང་ལོ་47་ལ་ཕེབས་པའི་བདེ་མོའི་གསང་ཡུམ་ལ། དེ་སྔ་ལྷ་སའི་སྐུ་དྲག་ལྷ་ལྕམ་གྱི་མཛེས་ཤིང་ཡིད་དུ་འོང་བའི་གྱོན་ཆས་གཡོགས་པ་དང་། ལག་གཉིས་ཀྱི་སྟེང་ཡོད་པའི་ཤིང་སྒྲོན་ནང་གསེར་དངུལ་ནོར་བུའི་རིགས་བླུགས་ཡོད། བདེ་མོ་དབང་ཕྱུག་རྡོ་རྗེས་དྲན་གསོས་གནང་སྟེ་གསུངས་དོན་ལ། ཁྲོམ་སྐོར་ལ་ཁྲིད་རིམ་བཞིན། ཁོ་པ་ཚོས་ངའི་པཱ་ལགས་ལ་ང་ཚོའི་ཁྱིམ་ཚང་གི་སྲུང་མ་ཙི་མ་རའི་ན་བཟའ་གཡོགས་པ་དང་། ངའི་ཨ་མ་ལགས་ལ་ལྷ་ལྕམ་གྱི་གྱོན་ཆས་རྒྱས་པོ་གཡོག་གིན་ཡོད། རྗེས་སུ་པཱ་ལགས་ཀྱིས་ང་ལ་གསུངས་དོན། དེའི་སྐབས་ང་བཟུང་ནས་ཁྲོམ་སྐོར་བྱེད་སྐབས་སེམས་ཁྲལ་ཆེ་ཤོས་ནི། ཁོ་པ་ཚོས་ང་ལ་བཙན་ཤེད་ཀྱིས་དགེ་འདུན་པའི་ན་བཟའ་གྲྭ་ཆས་གཡོགས་ཡོང་བསམ་པའི་སེམས་ཁྲལ་བྱུང་། དེ་འདྲ་བྱས་ན་ང་ངོ་ཚ་བཟོད་ཐབས་མེད་པ་ཡོང་ངེས་ཡིན་པས། སྟབས་ལེགས་པར་ཁོ་པ་ཚོས་ང་ལ་ལྷ་ཆས་སྲུང་མ་ཙི་མ་རའི་ན་བཟའ་གཡོགས་བྱུང་བ་དེས། མི་ཚོར་ཟློས་གར་འཁྲབ་པ་ལྟ་བུའི་ཚོར་སྣང་ཞིག་བྱུང་ཡོད་ཀྱི་རེད། ད་དུང་ཁྲོམ་སྐོར་ལ་ཁྲིད་སྐབས་ཕྲུ་གུ་བུ་ཆུང་ཆུང་ཞིག་གིས་ང་ལ་དྲང་བདེན་གྱིས་རང་སྐྱོན་ངོས་ལེན་བྱེད་དགོས་ཞེས་བརྗོད་པ་ལས། མཐའ་བསྐོར་ནས་ལྟ་མཁན་ནང་མི་སུ་ཞིག་གིས་ཀྱང་ཉེས་རྡུང་གཏོང་མཁན་མ་བྱུང་ལ། གཤེ་གཤེ་གཏོང་མཁན་ཡང་མ་བྱུང་བས་ཡག་པོ་བྱུང་ཞེས་གསུངས་འདུག་ཡིན་ན་ཡང་། བདེ་མོའི་གསང་ཡུམ་ལ་མཚོན་ན། ཁྱིམ་ཚང་ལ་སྔོག་བཤེར་བྱས་པ་དང་། ཁྲོམ་སྐོར་ལ་ཁྲིད་དེ་དགག་པ་འཐབ་འཛིང་གཏོང་བ་སོགས་འཛེམ་བག་མེད་པའི་སྒོ་ནས་བརྙས་བཅོས་བཏང་པ་མ་ཟད། ད་དུང་གྲོང་མི་ལྷན་ཁང་ནང་ཡུན་རིང་ཁེར་རྐྱང་བཅུག་པར་བརྟེན། རྗེས་སུ་ཁོང་ལ་སེམས་སྡུག་ཆེན་པོ་བྱུང་ནས་ལོ་གཅིག་ནང་ལ་སྨྱོ་བ་དང་སྐུ་ཚེ་མ་ཟིན་པ་རེད། དེ་ནས་ལོ་དྲུག་སོང་བའི་རྗེས། བདེ་མོ་རིན་པོ་ཆེ་ཡང་དགོངས་པ་རྫོགས་པ་དང་། ཁོང་གི་མཚན་སྙན་དང་མཚུངས་པའི་བོད་ཀྱི་སྲོལ་རྒྱུན་ལྟར་རྗེས་འཇུག་ཁག་བྱེད་བཅུག་མེད་པ་རེད། འདི་ནི་བསྟན་རྒྱས་གླིང་གྲོང་མི་ལྷན་ཁང་གིས་སྒྲིག་འཛུགས་བྱས་པའི་ཁྲོམ་སྐོར་འཐབ་འཛིང་བཏང་བའི་རུ་སྒྲིག་རེད་ལ། ཧུར་བརྩོན་ཅན་ཚོས་ གཅིག་མཇུག་གཉིས་མཐུད་ཀྱིས་མུར་མཛོ་འགྲེང་བཞིན་དེ་མོ་རིན་པོ་ཆེ་དང་གསང་ཡུམ་གཉིས་ལ་ལྟ་སྐུལ་འོག་ཁྲིད་པ་ནི། ཁོ་པ་ཚོས་ལྷ་འདྲེ་གདོན་བགེགས་ཟེར་བར་སྡང་སེམས་ཆེ་བསྐྱེད་ཡོད་པ་མངོན་པར་བྱས་པ་དང་། གཡོན་གྱི་མི་དེའི་མིང་ལ་བཀྲ་ཤིས་ཟེར་གྱི་ཡོད། དེ་སྔ་ཁོ་པ་ནི་ཐད་ཀ་བཏང་མཁན་ཡིན་པ་དང་། རིག་གནས་གསར་བརྗེའི་སྐབས་གྲོང་མི་ལྷན་ཁང་གི་འགོ་ཁྲིད་གཞོན་པ་བྱས་ཡོད། དེ་མོའི་ཁྱིམ་ཚང་སྔོག་བཤེར་བྱེད་སྐབས། ཁོ་པས་རྙིང་པ་བཞི་ཟེར་བ་གཏོར་བའི་མིང་འཁྱེར་ཏེ། གྱོན་ཆས་དང་ནོར་བུའི་རིགས་ཆས་སོགས་འཕྲོག་ནས་མ་སྤྲད་པ་མ་ཟད། ད་དུང་རྒྱ་ནག་གཞུང་གིས་བླུ་ཉོ་སྟེ། 1959ལོའི་རྗེས་ཀྱི་དམངས་གཙོའི་བཅོས་བསྒྱུར་ཟེར་བའི་སྐབས། ངོ་ལོག་ཟིང་འཁྲུག་ནང་མ་ཞུགས་པའི་སྐུ་དྲག་དང་། ཞིང་ཁའི་བདག་པོ། དགོན་སྡེ་གྲྭ་ཚང་གི་རྒྱུ་ནོར་ལ་བླུ་ཉོ་སྲིད་ཇུས་ཟེར་བ་ལག་བསྟར་བྱས་ཏེ། བླུ་ཉོ་བྱེད་པའི་དངུལ་སྤྲོད་ཆེད་འཛིན་ཤོག་སྤྲད་ཀྱི་ཡོད། འཛིན་ཤོག་འདི་འཁྱེར་ནས་དངུལ་ཁང་ལ་དངུལ་ལེན་རྒྱུ་ཡོད། སྐབས་དེར་དེ་མོ་རིན་པོ་ཆེའི་དངུལ་འཛིན་ཡང་འཕྲོག་ནས་མ་སྤྲད་པ་རེད། རྗེས་སུ་དབང་ཕྱུག་རྡོ་རྗེས་མཐའ་གཅིག་ཏུ་དེད་པའི་དབང་གིས་མ་སྤྲད་ཐབས་མེད་བྱུང་ཡོད། ཡིན་ན་ཡང་། ཁོ་པས་དངུལ་འཛིན་ནས་སྒོར་200ལེན་ཚར་ཡོད་པས། སྐབས་དེ་དུས་མཚོན་ན་གྲངས་ཀ་ཉུང་ཉུང་ཞིག་རྩ་བ་ནས་མ་རེད། རྗེས་སུ། བཀྲ་ཤིས། རྩེ་ཕོ་བྲང་གི་མདུན་སྒོའི་སྒོ་སྲུང་བ་བྱས་ཡོད། སྤྱི་ལོ་2003ལོའི་ཟླ་བ་གཉིས་པའི་ནང་། མ་གཞི་བྱས་ན། ངས་ཁོང་ལ་བཅར་འདྲི་ཞུ་རྩིས་བྱས་པ་ཡིན་ན་ཡང་། གོ་ཐོས་ལ། ཁོང་དེའི་སྔོན་ཙམ་ལ་ནད་གཞིའི་དབང་གིས་ཚེ་ཟིན་མི་འདུག་གཡས་ཕྱོགས་ཀྱི་གྱོན་ཆས་སྟོད་ཐུང་གོས་ཐུང་གཉིས་ཀ་རྩབ་རལ་ཡིན་པའི་མི་དེའི་མིང་ལ་བསྟན་འཛིན་ཟེར་གྱི་ཡོད་པ་དང་། ཁོ་པ་ནི་ལྷ་འདྲེ་གདོན་བགེགས་ཟེར་བའི་ཚོགས་ཆུང་གི་འགོ་ཁྲིད་རེད། བཤད་ཡག་ལ། ཁོ་པ་ནི་ལྷ་འདྲེ་གདོན་བགེགས་ཟེར་བར་འཐབ་འཛིང་གཏོང་མཁན་ཧུར་བརྩོན་ཆེ་ཤོས་དང་། དེ་མོའི་གསང་ཡུམ། ཁོ་པས་ཉེས་རྡུང་ཚད་མེད་བཏང་ཡོད་པ་བརྗོད་ཀྱི་འདུག་ཁོ་པ་ནི་སྔ་ས་ནས་ཚེ་ལས་འདས་ཟིན་འདུག་བསྟན་རྒྱས་གླིང་གྲོང་མི་ལྷན་ཁང་གིས་སྒྲིག་འཛུགས་བྱས་པའི་ཁྲོམ་སྐོར་འཐབ་འཛིང་རུ་ཁག་འདི། གཙུག་ལག་ཁང་མདུན་གྱི་ཁྲོམ་གཞུང་བརྒྱུད་བསྐྱོད་བཞིན་ཡོད་པ་དང་། སྐབས་དེ་དུས་ས་ཆ་འདིར་ཡངས་ཤིང་རྒྱ་ཆེན་པོ་ཞེ་དྲག་འདུག་འོན་ཀྱང་། ད་ལྟ། སྐད་གྲགས་ཆེན་པོ་དང་འཚང་ཁ་ཤིག་ཤིག་གིས་ཕར་འགྲོ་ཚུར་འོང་བྱེད་མཁན་གྱི་མི་དང་འཁོར་ལོའི་རིགས། ཁྲོམ་སྟོན་མཁན་བཅས་ཀྱིས་ཁེངས་ནས་བསྡད་ཡོད། འདྲ་པར་ཐོག་གི་བོད་ཁང་དེ་དག་ད་ཆ་ཌི་ཀོ་སི་ཟ་ཁང་དང་། ཡུལ་སྐོར་བར་བཙོང་ཆེད་ཀྱི་ལག་རྩལ་ཚོང་ཟོག་བཙོང་སའི་ཚོང་ཁང་གིས་ཚབ་བྱས་ཤིང་། དེ་སྔ་ཁང་པ་དེ་ནི་འབྲས་སྤུངས་དགོན་པའི་འཛིན་སྐྱོང་འོག་གི་མིང་ལ་ཇུས་ལྡན་གླིང་ཟེར་གྱི་ཡོད། དེར་ལོ་རྒྱུས་ཡུན་རིང་ལྡན་ཞིང་། རིག་དངོས་མང་པོ་ཡོད། ཡིན་ན་ཡང་། དྲག་པོའི་འཐབ་རྩོད་སྐབས། གྱེན་ལོག་ཤོག་ཁག་གི་རྟེན་གཞི་ཆགས་པ་དང་། བཤད་སྲོལ་ལ། ཐོག་ཁའི་སྟེང་མེ་མདའ་སྦག་སྦག་བཙུགས་ནས། གཤམ་འོག་ལ་འཕེན་གྱི་ཡོད་པ་རེད་འདུག་ལ། རྗེས་ལ་ཁང་པ་འདི་བཤིག་པ་རེད། དོན་དངོས་ཐོག་བསྟན་རྒྱས་གླིང་གྲོང་མི་ལྷན་ཁང་གི་ལྷ་འདྲེ་གདོན་བགེགས་ཟེར་བའི་ཁོངས་སུ། ད་ལྟ། རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་གཙོ་འཛིན་གཞོན་པ། འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་ཡང་ཡོད། ཁོང་ཡང་དེ་ལྟར་ཁྲོམ་སྐོར་ལ་འཐབ་འཛིང་བཏང་མྱོང་ཡོད་པ་རེད། འོན་ཀྱང་། ཁྲོམ་སྐོར་ལ་ཁྲིད་པ་འདིའི་ནང་མེད། འདྲ་པར་སྟེང་གི་ལྷ་འདྲེ་གདོན་བགེགས་ཟེར་བ་རྣམས་ནས། དེ་སྔ་རང་གི་མིང་ཐོབ་དང་། གོ་གནས་བཅས་དང་མཚུངས་པའི་ཆ་ལུགས་ཀྱི་གྱོན་ཆས་སྤྲས་པ་དེས། ཁོ་པ་ཚོ་ནི། བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཟེར་བའི་འོག་གི་ལོག་སྤྱོད་ཀྱི་མངའ་བདག་ཆེན་པོ་གསུམ་ཟེར་བ་ཡིན་པ་གསལ་སྟོན་བྱས་པའི་རྐྱེན། ཁོ་པ་ཚོའི་མགོའི་སྟེང་གི་ཞྭ་མོ་མཐོ་པོ་དང་བྲང་ཁོག་མདུན་གྱི་ཤོག་བུའི་སྟེང་། ཁོ་ཚོར་བརྙས་བཅོས་ཀྱི་རང་བཞིན་ལྡན་པའི་ཡི་གེ་སྣ་ཚོགས་བྲིས་ཡོད། དེ་མོ་རིན་པོ་ཆེའི་རྒྱབ་ཏུ་ཁྲིད་པའི་ལྷ་འདྲེ་གདོན་བགེགས་ཟེར་བ་འདི་ནི། ལྷ་མོའི་ཡེ་ཤེས་ཚུལ་ཁྲིམས་ཡིན་པ་ངོ་ཤེས་བྱུང་། ཁོང་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་དང་སྐུ་ཕྲེང་10པའི་སྐུ་བཅར་གྱི་དཔོན་རིགས་ཤིག་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་སྐུ་ཚབ་ཡིན་པར་བརྟེན། 1956ལོར་གསར་འཛུགས་བྱས་ནས་དུས་ཡུན་རིང་པོ་མ་ཕྱིན་པའི་བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཁང་གི་འགོ་ཁྲིད་གཞོན་པ་དང་། དེ་རྗེས་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ། རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་རྒྱུན་ལས་བཅས་ཀྱི་ལས་འགན་འཁུར་ཡོད། ཡིན་ན་ཡང་། དུས་ཚོད་བཟང་པོ་འདི་ཡུན་རིང་མ་འགོར་བར། 1964ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ནས་ཐུགས་སྟོབས་ཆེན་པོས། རྒྱ་ནག་གཞུང་ལ་ཐད་ཀར་བོད་ས་ཡོངས་ཀྱི་མི་མང་གི་གནས་སྟངས་དང་བསམ་ཚུལ་འཁོད་པའི་ཡིག་འབྲུ་70000གི་སྙན་ཞུ་ཞིག་ཕུལ་གནང་པའི་རྐྱེན་གྱིས། བོད་རང་སྐྱོང་ལྗོངས་གྲ་སྒྲིག་ལྷན་ཁང་གི་ཐེངས་བདུན་པའི་རྒྱས་འཛོམས་གྲོས་ཚོགས་ཐོག་ལོག་སྤྱོད་ཞིང་བྲན་བདག་པོ་ཆེ་ཤོས་ཤིག་རེད་ཟེར་དགག་པ་བརྒྱབ་ཡོད། ལྷ་མོའི་ཡེ་ཤེས་ཚུལ་ཁྲིམས་བཅས་མི་ཁག་ཅིག་པཎ་ཆེན་གྱི་རྒྱལ་ཁབ་ངོ་ལོག་ཚོགས་པའི་ཁོངས་མིར་བརྩིས་པ་རེད། འོན་ཀྱང་། པཎ་ཆེན་རིན་པོ་ཆེ་ལ་དགག་པ་དང་འཐབ་འཛིང་བཏང་པའི་སྐབས། ལྷ་མོའི་ཡེ་ཤེས་ཚུལ་ཁྲིམས་ཀྱི་གཅུང་པོ་ལྷ་མོའི་བསོད་ནམས་ལྷུན་གྲུབ། དེ་སྔ་པཎ་ཆེན་རིན་པོ་ཆེའི་དྲུང་ཡིག་ཡིན་པ་དང་། ཡང་བཀྲ་ཤིས་ལྷུན་པོ་དགོན་པའི་བླ་མ་སེང་ཆེན་བློ་བཟང་རྒྱལ་མཚན། དེ་བཞིན་དེ་སྔ་རྒྱལ་བ་སྐུ་ཕྲེང་14་པ་མཆོག་གི་མཚན་ཞབས་རྒྱ་མཚོ་གླིང་རིན་པོ་ཆེ་བཅས་མི་དེ་ཚོས་རྣམ་འགྱུར་ཧུར་བརྩོན་ཆེན་པོ་བཏོན་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་སྲོག་ལ་ཐུག་པའི་དམའ་འབེབས་རང་བཞིན་གྱི་སྐྱོན་འཛུགས་བྱས་ཡོད་པར་བརྟེན། ཡུན་རིང་མ་སོང་བར་ཁོང་ཚོར་མཐོང་ཆེན་བྱས་ཏེ་གོ་གནས་སྤར་ཡོད། དེ་ནི་ཁོ་པ་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་དགག་པ་བརྒྱབ་པའི་གསོལ་རས་ཡིན་པ་ཐེ་ཚོམ་མི་དགོས་པ་ཞིག་རེད། འོན་ཀྱང་། བོད་ཀྱི་དམངས་ཁྲོད་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེར་འཐབ་རྩོད་བྱས་ཏེ། ཁྱིམ་གཞིས་འཛུགས་མཁན་གྱི་མི་དེ་ཚོར་ཆེད་མངགས་མིང་གཅིག་བཏགས་ཡོད་པ་སྟེ། པཎ་སྤར་ཟེར་གྱི་ཡོད། ལྷ་མོའི་བསོད་ནམས་ལྷུན་གྲུབ་ནི་ད་ལྟ་ཡང་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་རེད། འོན་ཀྱང་། ལྷ་མོའི་ཡེ་ཤེས་ཚུལ་ཁྲིམས་ལ་དགག་པ་ཐེངས་མང་ཕོག་པའི་རྗེས། ཡུན་རིང་དཀའ་ངལ་གྱིས་ལུས་ལ་ནད་གཞི་ཕོག་སྟེ། 1978་ལོར་ཚེ་ལས་འདས་པ་རེད། ཡང་ལྷ་མོའི་ཡེ་ཤེས་ཚུལ་ཁྲིམས་ཀྱི་རྗེས་སུ་ཡོད་པའི་མི་དེའི་ཕྱག་གཅིག་ལ་རྡོ་རྗེ་དྲིལ་བུ་བསྣམས་པ་དང་། ཕྱག་གཅིག་ལ་མཎྜལ་བསྣམས་པའི་དགེ་འདུན་པ་འདི་སྐད་ཆ་དྲིས་པ་བརྒྱུད་ཤེས་རྟོགས་བྱུང་བར། ཁོང་ནི་སེ་ར་དགོན་པའི་ལྷ་བཙུན་རིན་པོ་ཆེ་རེད་འདུག་དགུང་གྲངས་80་ར་ཕེབས་པ་དང་། དེ་རྗེས་ཡུན་རིང་མ་སོང་བར། ཐེངས་ཤིག་ཁྱིམ་ཚང་སྔོག་བཤེར་བྱེད་སྐབས། གྲོང་མི་ལྷན་ཁང་གི་དམར་སྲུང་དམག་གིས་གཞུང་བཞེས་བཏང་པའི་རྡོ་རྗེ་ཕུར་པ་ཁོང་གི་དབུ་ལ་གཞུས་ཏེ། སྐབས་དེར་ཁྲག་རྒྱུན་ཆད་མེད་པར་ཐོན་ནས། ཉིན་གཉིས་པར་སྐུ་ཚེ་ཟིན་མེད་པ་རེད། དེ་དུས་སྲོལ་རྒྱུན་གོམས་སྲོལ་གྱི་བྱེད་སྒོ་དང་། དེའི་ཁོངས་སུ་བོད་ཀྱི་རིག་གཞུང་ནང་ཚེ་འདས་ཀྱི་རྗེས་འཇུག་བྱེད་ཕྱོགས་སོགས་གང་ཡང་བྱེད་ཆོག་གི་མེད་པས། རིན་པོ་ཆེའི་སྐུ་གདུང་སྟབས་བདེའི་ངང་དུར་ཁྲོད་ལ་གདན་འདྲེན་ཞུས་ཏེ་བྱ་གཏོར་ཞུ་དགོས་བྱུང་བ་རེད། འདྲ་པར་འདིའི་སྟེང་། ལྷ་མོའི་ཡེ་ཤེས་ཚུལ་ཁྲིམས་ཁྲིད་མཁན་བུད་མེད་ཧུར་བརྩོན་ཅན་དེའི་མིང་ལ་དཔལ་སྒྲོན་ཟེར་གྱི་ཡོད། དེ་སྔ་ནི་དེ་མོ་རིན་པོ་ཆེའི་གཟིམ་ཤག་གི་སྒོ་རའི་ནང་བསྡད་ཀྱི་ཡོད་པ་དང་གཡོག་མོ་རེད། ཡང་ལྷ་མོའི་ཡེ་ཤེས་ཚུལ་ཁྲིམས་དང་། དེ་མིན་ལྷ་འདྲེ་གདོན་བགེགས་ཟེར་བའི་བར་དུ་ཡོད་པའི་བུད་མེད་ཧུར་བརྩོན་ཅན་དེ་ནི། ཧུར་བརྩོན་ཅན་བསྟན་འཛིན་གྱི་དགའ་རོགས་ཡིན་པ་དང་། མིང་ལ་ལྷ་མོ་ཟེར་གྱི་ཡོད་ལ། དེ་སྔ་སྐུ་དྲག་གཟིམ་ཤག་ཅིག་གི་གཡོག་མོ་ཡིན་པ་དང་། ད་ལྟ་ཚེ་ལས་འདས་ཟིན་པ་བརྗོད་ཀྱི་འདུག་དེར་ཐག་པས་མཐའ་བསྐོར་ནས་ལྷ་འདྲེ་གདོན་བགེགས་ཟེར་བ་དང་མང་ཚོགས་བར་དབྱེ་བ་ཕྱེ་སྟེ། སུས་དེ་ལས་བརྒལ་མི་ཆོག་པའི་དབྱེ་མཚམས་ཐིག་ཅིག་ཡིན་པ་སྟོན་གྱི་ཡོད་ལ། ཡང་དེའི་ནང་ནས་ཧུར་བརྩོན་ཅན་ཚོས་མངོན་གསལ་དོད་པོ་བྱེད་པ་ནི། གསར་བརྗེ་མཐར་ཕྱིན་གྱི་རང་བཞིན་ལྡན་པ་དང་ཡང་ན་གོ་རྟོགས་ལྡན་པ། དེ་བཞིན་གཞན་དང་མི་འདྲ་བའི་ཐོབ་ཐང་ཞིག་ཐོབ་པ་བཅས་གསལ་པོ་མངོན་ཐུབ་ཀྱི་ཡོད། བསྟན་རྒྱས་གླིང་གྲོང་མི་ལྷན་ཁང་གིས་སྒྲིག་འཛུགས་བྱས་པའི་ཁྲོམ་སྐོར་གྱི་འཐབ་རྩོད་རུ་ཁག་འདི། བར་སྐོར་བརྒྱུད་གྲྭ་བཞི་ཤར་དང་ད་ལྟ་ལྷག་པའི་ཁང་པ་རྙིང་ཤོས་ཀྱི་གྲས་དང་། དེ་སྔ་སེ་རའི་སྔགས་པ་གྲྭ་ཚང་དང་ད་ཆ་མང་ཚོགས་ཀྱི་སྡོད་གནས་ཆགས་ཡོད། དེ་ནས་ཡང་སྣང་རྩེ་ཤར། དེ་སྔ་དགའ་ལྡན་ཕོ་བྲང་གཞུང་གི་སྐབས། ལྷ་ས་གྲོང་ཁྱེར་གྱི་ཁྲིམས་ཁང་དང་། གཅིག་ཐོག་ལ་བཙོན་ཁང་དང་ཉིས་ཐོག་ལ་ལས་བྱེད་པའི་ཡིག་ཚང་ཡིན་ཞིང་། ད་ལྟ་ནི་རིག་དངོས་སྲུང་སྐྱོབ་བྱ་ཡུལ་དང་། རྒྱལ་གཅེས་རིང་ལུགས་ཟེར་བའི་སློབ་གསོ་བྱེད་སའི་ལྟེ་གནས་ཤིག་ཆགས་ཡོད། དེ་ནས་དམར་སྲུང་དམག་དང་ཧུར་བརྩོན་ཅན་གྱིས་གཏོར་བཤིག་རྩ་མེད་བཏང་པའི་ཀ་ལིང་ཀུ་ཤིའི་མཆོད་རྟེན་ལ་སླེབས་པ་དང་། ཡང་དེ་ནས་དགའ་ལྡན་དར་ཆེན་བཅས་བརྒྱུད་དེ། མཐར་གསུང་ཆོས་ར་བར་གྲོང་མི་ལྷན་ཁང་གཞན་གྱི་ཁྲོམ་སྐོར་འཐབ་འཛིང་ལ་ཁྲིད་པའི་ལྷ་འདྲེ་གདོན་བགེགས་ཟེར་བའི་རུ་ཁག་དང་མཉམ་དུ་ཐུན་མོང་ཐོག་དགག་པ་དང་འཐབ་འཛིང་གི་ཚོགས་ཆེན་ཚུགས་ཀྱི་ཡོད། དགོད་བྲོ་བ་ཞིག་ལ། ཁྲོམ་སྐོར་འཐབ་འཛིང་ལ་ཁྲིད་པའི་རུ་ཁག་གིས་བར་སྐོར་བྱང་ངོས་སྲང་ལམ་ནས་འཛུལ་ཏེ། ནང་སྐོར་བརྒྱབ་ནས་འགྲོ་གི་ཡོད་པ་ནི། དངོས་གནས་བྱས་ན། བོད་ཀྱི་ཆོས་ལུགས་དད་ལྡན་པ་ཚོས་དུས་རྒྱུན་ནས་སྐོར་ར་བརྒྱབ་སྟངས་ཤིག་ཆགས་ཡོད་པས། དེ་ཡང་རྙིང་པ་བཞི་ཟེར་བའི་ནང་བརྩི་དགོས་ཀྱི་ཡོད། གསར་བརྗེའི་མང་ཚོགས་ཀྱིས་དངོས་གནས་བྱས་ན་ཕྱི་སྐོར་བརྒྱབ་དགོས་ཀྱི་ཡོད། ཁྲོམ་སྐོར་འདིའི་ཐོག་དེ་སྔོན་ཡང་འདི་དང་འདྲ་བའི་མང་ཚོགས་མང་པོས་ལྷབ་ལྷུབ་ཏུ་གཡོ་བཞིན་ཡོད་པའི་དར་ལྕོག་དང་། སྙན་ཞིང་རིང་བའི་དུང་གི་སྒྲ་དབྱངས་ཁྲོད་སེམས་འགུལ་ཆེན་པོས་བསྐྱོད་མྱོང་ཡོད། འོན་ཀྱང་། དེ་དུས་ནི་ཆོས་ཕྱོགས་ཀྱི་མཛད་སྒོ་ཞིག་ཡིན་པ་དང་། དམངས་ཁྲོད་ཀྱི་བྱེད་སྒོ་ཞིག་ཀྱང་ཆགས་ཀྱི་ཡོད། ལོ་ལྟར་བོད་ཀྱི་ལོ་གསར་དང་བོད་ཟླ་དང་པོའི་ཚེས་25་ཉིན། རྒྱལ་བ་བྱམས་པ་གདན་འདྲེན་གྱི་ཉིན་མོ་རེད་ལ། སྨོན་ལམ་ཆེན་མོའི་མཛད་སྒོའི་གྲས་ཤིག་ཀྱང་རེད། འདྲ་པར་འདི་ཚོའི་ཐོག་གི་མཐའ་བསྐོར་ནས་ལྟ་མཁན་དང་། ཐ་ན་ལྷ་འདྲེ་གདོན་བགེགས་ཟེར་བ་ཁྲིད་དེ་ ཁྲོམ་སྐོར་བྱེད་མཁན་མི་ཚོའི་ནང་ལ་ཡང་། དེ་སྔ་ནང་ཆོས་ལ་ལུས་ངག་ཡིད་གསུམ་གྱི་དད་པ་གུས་བཀུར་ཞུ་མཁན་གྱི་དད་ལྡན་པ་རེད། ཡིན་ན་ཡང་། ད་ལྟ། རྒྱལ་བ་བྱམས་པའི་སྐུ་འདྲའི་ཚབ་ལ་མའོ་ཙེ་ཏུང་གི་འདྲ་པར་གྱིས་ཚབ་བྱས་པ་དང་། དེའི་རྗེས་ལ་མཐོན་པོར་བསྒྲེངས་པ་ནི་དར་ཆ་དམར་པོ་དང་འཁར་རྔ་ཆགས་ཡོད། ན་གཞོན་ཕྲུ་གུ་ཚོས་དར་ཆ་འཁྱེར་མཁན་དང་རྔ་རྡུང་མཁན་ཁོ་ཚོ་ཚང་མ་ནི་གསར་བརྗེའི་ནུས་ཤུགས་གསར་པ་ཞིག་རེད་འདུག། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།